མཛའ་ཞིང་བརྩེ་བའི་གསན་མཁན་གྲོགས་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་འབུམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་དགེ་བཤེས་རྗེ་དགོན་པ་ཆེན་པོའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་52པ། ཐེག་མཆོག་ལམ་གྱི་རྒྱུད་སྦྱངས་རྗེ་སྒོམ་ཞབས་ཀྱིས་བསྔགས་པ། དགེ་བའི་བཤེས་གཉེན་རྗེ་དགོན་པ་ཆེན་པོ་ནི། བྲམ་ཟེའི་རྒྱུད་ལྷ་ནང་གི་རིགས་སུ་སྣོན་གྱི་འདིར། ཡབ་རྒྱུད་ཤེས་རབ་སྐྱབས་དང་། ཡུམ་དབྱངས་མ་ཀླུ་ལྕམ་གཉིས་ཀྱི་སྲས་སུ་ལྕགས་ཕོ་རྟ་ལ་འཁྲུངས། གཞོན་ནུའི་དུས་ནས་ཆོས་ཀྱི་བག་ཆགས་ཟབ་པས། ཆོས་བཞིན་སྤྱོད་པའི་དུས་ཟླ་བ་ཞིག་བྱུང་ཞིང་། དགུང་ལོ་12ལོན་དུས། ཡབ་གྲོངས་པས། ཡུམ་གྱིས་བྱིས་པ་ཆེ་བ་གཉིས་ཕྲག་ཏུ་བཅུག་ཆུང་བ་རྒྱབ་ཏུ་ཁུར་ནས། གཉེར་ན་ཞིང་བོ་ཅན་དར་མ་ར་ཏ་བྱ་བས་གཉེར་གྱི་དཔོན་མཛད་པས། དེ་ལ་བརྟེན་ནས་རྒྱལ་སྲས་འདི་མྱུར་དུ་དགུང་ལོ་12ལ་རབ་ཏུ་བྱུང་། མཚན་གཞོན་ནུ་གྲགས་པར་གསོལ། རབ་ཏུ་བྱུང་ཙམ་ཉིད་ནས་འདུལ་བའི་བཅས་མཚམས་རྣམས་ལེགས་པར་བསླབས་ཏེ། མིག་གི་འབྲས་བུ་ལྟར་གཅེས་པར་བསྲུངས་ཤིང་། བཀག་སྡོམ་གྱི་ཆོས་སྤྱོད་འཛིན་པ་སོགས་ལ་བརྩོན་པ་ཆེར་མཛད་དོ། དེ་ནས་གླང་རི་ཐང་བའི་ཕྱག་ཕྱིར་བྱོན་ཏེ། གླང་རི་ཐང་བའི་ཞལ་ཆེ་བ་འདུལ་བ་འཛིན་པ་གཅིག་ལ་འདུལ་བ་གསན། དེ་ནས་ཞལ་ཡུལ་བ་ཆེན་པོ་མྱུར་དུ་བྱོན་པ་གཅིག་ལ་ཚོགས་ཆོས་གསན། ཞལ་ཡུལ་བས་ཚོགས་ཆོས་ཀྱི་སྔ་ཤོས་མྱུར་དུ་གནང་བ་ཡིན་པ་འདུག་དེའི་དུས་སུ་དགེ་བཤེས་རྗེ་འདིས་བསླབ་པའི་སློབ་དཔོན་གཅིག་གི་ཞལ་ནས། ཞལ་ཡུལ་བ་ལ་འདི་ལ་ཐུགས་ལ་འདུག་པར་ཞུ། འདི་ལ་རེ་ཆེ་བ་ལགས། འདིས་སྡོམ་པ་བླངས་པའི་ནུབ་མོ། ཚ་ཚ་ལེགས་པར་སྐོ་ཕུར་ནས་བྱུང་བ་རྨིས་གསུང་བ་ལ། ཞལ་ཡུལ་བའི་ཞལ་ནས། ངའི་སྐྱེ་བ་སྔ་མའི་སློབ་དཔོན་གཅིག་ཡིན་པར་འདུག་གསུངས་ནས། དགེ་བཤེས་ཞལ་ཡུལ་བ་ཆེན་པོས་དབུ་ཞྭ་ཕུད་དེ། རྗེ་སྒོམ་པའི་དབུ་ལ་གསོལ་ནས། ཕྱག་བཞག་བྱིན་རླབས་མཛད། སྒོམ་ཆེན་ཆེ་ངེས་པ་གཅིག་ཅི་འོང་བྱེད་དགོས། བསོད་ནམས་ཅན་ཞིག་ཡོང་བར་འདུག་གི། ང་བས་ཀྱང་ཁྱོད་བསོད་ནམས་ཆེ་བ་ཡིན་གསུངས། ཞེས་སུ་སོང་ཙ་ན། ཞལ་ཡུལ་བ་ཆེན་པོ་ལས་ང་ཚེ་རིང་བར་བྱུང་། དེའི་སྟོབས་ཀྱིས་བསམ་པ་ཐམས་ཅད་འགྲུབ་པར་བྱུང་གསུངས། ཉིན་གཅིག་ཞལ་ཡུལ་བ་སྐྱོ་སངས་ལ་འབྱོན་པའི་ཕྱི་ན། ཕར་བྱོན་པས། མེ་ཏོག་ཁུག་ཆེ་གཙང་སིལ་བ་གསུམ་རྙེད། ཞལ་ཡུལ་བ་ལ་ཕུལ་བས་རྟེན་འབྲེལ་བཟང་། ཁྱོད་ལ་སྡེ་སྣོད་གསུམ་པ་ཅིག་བྱ་དགོས་གསུངས། དེ་ནས་ཞལ་ཡུལ་བ་ཆེན་པོ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ཏེ། གཙོ་བོར་ལམ་རིམ་གྱི་ཁྲིད་དང་། གཞན་ཡང་ཞལ་ཡུལ་བ་ལ་མངའ་བའི་ཆོས་རྣམས་མ་ལུས་པར་གསན། ཞལ་ཡུལ་བ་ལ་ལམ་རིམ་གྱི་ཁྲིད་ཇི་ལྟར་གསན་པ་ལྟར་ཐུགས་ཉམས་སུ་བཞེས་ཤིང་། ཆོས་གང་གསན་པ་ཐམས་ཅད་ཚིག་གཅིག་ཀྱང་ཆུད་མ་ཟོས་པར། མཁྱེན་རབ་རླབས་ཆེན་པོས་ལེགས་པར་བཟུང་ནས། ཉེས་པ་མེད་པར་མཛད་དེ། དགེ་བཤེས་རྗེ་སྒོམ་པ་རང་ཉིད་ཀྱི་ཞལ་ནས། ངས་ཞལ་ཡུལ་བ་ཆེན་པོའི་ཞལ་ལས། གང་ཐོས་པ་ཐམས་ཅད་ད་དུང་མ་བརྗེད་པར་གསལ་བོར་ཡོད་གསུངས། དེ་ནས་དགེ་བཤེས་རྩི་སྒོམ་བྱ་བས་གནས་གསར་དུ་བྱོན་ནས། ངེད་ཅག་གི་དེ་ན་བཙུན་ཆུང་བློ་རྣོ་བ་འདི་ལྟ་བུ་ཞིག་འདུག་འདི་ཀའི་སྤྱན་སྔར་བྱུང་ན། ཐུགས་ལ་འདོགས་པར་ཞུ་ཞེས་པས། ཐུགས་མཉེས་ནས་དེ་ཁྲིད་ལ་ཤོག་གསུངས། དེ་ནས་རྩི་སྒོམ་གྱིས་རྗེ་སྒོམ་ལ། སྦྲུལ་གྱི་ཐོད་ལ་བྱ་བ་ན། དགེ་བཤེས་གནས་གསར་བ་བྱ་བ། ཇོ་བོ་མི་གཡོ་བའི་སྐུ་ལ་བརྟན་པ་ཐོབ་པ་ཅིག་ཡོད་པས། ཁྱོད་དེར་སོང་། ཐུགས་ལ་འདོགས་པར་འདུག་གི་གསུངས། དེ་ནས་དགེ་བཤེས་རྗེ་སྒོམ་གྱིས་གནས་གསར་དུ་འབྱོན་པའི་ཐུགས་དགོངས་གཏད། སང་འབྱོན་པའི་དོ་ནུབ། གནས་གསར་གྱི་གཟིམ་ཁང་དང་། བྲང་ཁང་དང་འབུམ་པ་ལ་སོགས་པ་ཇི་ལྟ་བ་བཞིན་གཟིགས། སང་ནངས་པར་གཞན་ལ་ལ་བྱོན་ཏེ་གཞན་གྱི་ཕུ་བཅད། ལ་མོའི་ཕུ་དང་ཀ་བ་ལུང་ལ་བྱོན། ཡོང་བར་དགོང་མོ་ཕྱི་བར་སླེབས། སྒོམ་ཆེན་པ་ཞིག་གིས་གནས་ཁང་དང་གནས་མལ་ཤིན་ཏུ་འཛོམས་པ་ཅིག་ཐུགས་ལ་བཏགས། དེ་ནས་སང་ཁམས་པ་ལུང་བའི་གྲྭ་བ་ཚན་གཅིག་དང་འགྲོགས་ནས་ཁམས་པ་ལུང་ལ་བྱོན། དེར་ཞག་གཅིག་བཞུགས། ནངས་པར་ཁམས་ལུང་ནས་གནས་གསར་དུ་འགྲོ་བ་ཚན་གཅིག་དང་འགྲོགས་ནས་བྱོན་པས། ཆུ་མོ་ལས་མ་སླེབས། དེར་སྤྱན་སྔར་བྱོན་པས། ཁྱེད་གང་ནས་བྱོན་པ་ཡིན་གསུངས། ཁོ་བོ་སྣོན་ནས་ཆས་པ་ལགས་ཞུས་པས། འོ་ན་རྩི་སྒོམ་གྱིས་ཟེར་བ་དེ་ཡིན་ནམ་གསུངས། ལགས་ཞུས་པས། ང་ངོ་ཤེས་འདྲ་ཡོད་ན་དོ་ནུབ་དེར་ཉོལ་ལ། སང་ཁ་ནང་མིག་ནང་ལ་ཤོག་གསུངས། ནངས་པར་བྱོན་པས་ཇོ་བོ་མི་གཡོ་བའི་དམིགས་སྐོར་གསུམ་གྱི་བསྡུས་ལུང་དང་། ཁ་འབར་མའི་གཏོར་མ་གཉིས་གནང་ནས། དེ་ཡི་གེ་གཅིག་ལ་འཛིན་དགོས་གསུངས། ཇི་ལྟ་བ་བཞིན་ཟིན་བྱུང་ལགས་ཞུས་པས། ཁྱེད་ཀྱིས་ནི་ཁོ་བོ་ ཐིག་ལེ་ཆུང་ངུར་བཞོ་བའི་ཆོག་པ་གཅིག་ཡོང་བར་འདུག་གོ་གསུངས། ད་ཁྱོད་འདིར་བསྡད་ཆོག་གམ་གསུང་བ་ལ། ད་རེས་སྐོར་གཅིག་འགྲོ། རྒྱགས་ཀྱི་རྩོལ་སྒྲུབ་བྱས་ནས་ཡོང་བ་ལགས་ཞུས་པས། འོ་ན་ཅི་ཐོན་གྱིས་ཤིག་གསུངས་ནས་མར་ཚད་གཅིག། ཇ་བཟང་བོ་མོན་བྱས་གང་། སྐུ་འགག་གསོལ་ཁྲོ་གཅིག་བསྣམས་གནང་། དེ་ནས་ཚུར་བྱོན་ནས་རྒྱགས་ཀྱི་རྩོལ་སྒྲུབ་བྱས་ཏེ་སྤྱན་སྔར་བྱོན་ཙ་ན། ད་ཁྱོད་ངའི་གཡོག་བྱེད་དམ་ཆོས་སམ་གསུང་བ་ལ། ཆོས་སམ་ལགས་ཞུས་པས། འོ་ན་ཆོས་གསན་པ་ལ་ཁང་བ་རང་དབང་ཐོབ་པ་གཅིག་དགོས་གསུངས་ནས། གསེར་ཞོ་དོ་སྐུ་སྐུ་ལས་བྱུང་ནས། འདིའི་ཁང་ཆུང་ཞིག་ཉོས་གསུངས། དེ་ནས་གདམས་ངག་བཏབ་སྟེ། གཞན་རྣམས་ཀྱིས་ང་མ་རྙེད་པར་འདུག་སྟེ། ངས་ཁྱོད་ཕར་བཙལ་བ་ཡིན་ནོ། དགེ་སྦྱོར་གྱིས་གསུངས་ནས་གདམས་ངག་ཐམས་ཅད་ཚར་བར་མཛད་དེ་ཐུགས་ལ་ཤིན་ཏུ་དག། ཉི་ཟུར་དུ་བཞུགས་རིང་ཆོས་བསམ་པའི་སྐབས་མ་གཏོགས། མཚམས་ལ་བརྟེན་ནས་དགེ་སྦྱོར་ལ་བརྩོན་པར་མཛད། ཚོགས་ཆེ་ཐུན་གཅིག་ཆག་གཞན་ཡིས་མ་ཆག་པར་ནན་ཏན་བྱས་པ་ཡིན་གསུངས། ངས་ཉི་ཟུར་དུ་ལོ་དགུ་བསྡད་དེ་དབྱར་དགུན་བསྡད་ནས་སྟོན་དཔྱིད་འགྲོ་ཡིན་མ་ཤེས་གསུངས། དེ་དུས་ཉི་ཟུར་བ་ལ་ཚོགས་པ་ཤིན་ཏུ་ཆེ་ན། སེམས་ཅན་ལ་ཕན་ཐོགས་པ་བོགས་རེ་གདའ་འམ་ཞེས་གཞན་གྱིས་ཞུས་པ་ལ། ཆ་བའི་བཙུན་ཆུང་འདི་ལ་རེ་བ་ལགས་གསུང་བར་གདའ། དེ་ཙ་ན། དྲག་དཔོན་ཆ་བ་གཅིག་ཡོད་པས་དགེ་བཤེས་འདི་ལ་ཆ་བའི་བཙུན་ཆུང་བྱ་བར་གྲགས། ཉི་ཟུར་བའི་ཚོགས་སུ་ཡང་། ཁྱེད་རྣམས་ཁོ་ལ་མ་འགྲན་པར་དགེ་སྦྱོར་བྱེད་ཅིག་གསུངས་ནས། སུ་དང་ཡང་མི་མཉམ་པར་མཛད། དེ་ནས་སྒོམ་པ་ལ་གཙོ་བོར་མཛད་པས་རྗེ་སྒོམ་ཆེན་པོ་ཞེས་གྲགས་སོ། དགེ་བཤེས་རྗེ་སྒོམ་ཆེན་པོ་ཞེས་གྲགས་པ་འདི་ནི། དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་བསྟེན་ནས། བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ་བརྩོན་པ་ཤུགས་དྲག་ལ་རྒྱུན་རིང་བར་མཛད་པས། ལམ་གྱི་རིམ་པའི་རྟོགས་པ་རྣམས་བཅོས་མ་མིན་པར་ཐོབ་པ་ཞིག་སྟེ། ངེས་འབྱུང་གི་བསམ་པ་རྣམ་པར་དག་པ་རྒྱུད་ལ་སྐྱེས་པས། འདོད་པའི་ཡུལ་ལ་ནམ་ཡང་མི་གཡེང་བར། དྲན་ཤེས་བག་ཡོད་བསྟེན་པས་བསྡམ་པར་བྱ་བའི་ཉེས་པ་ཕྲ་མོ་ཙམ་གྱིས་ཀྱང་མ་གོས་པ་ཞིག་སྟེ། ཐ་ན། མཚམས་སྤྲིན་ལྟ་ཞེས་མ་བརྗོད་པར་ཞུ་བ་མི་མཛད་པ་སོགས་འདུལ་བའི་བཅས་མཚམས་ཕྲ་རགས་ཐམས་ཅད་ཉམས་པ་མེད་པར་སྲུང་བར་མཛད། བརྩོན་འགྲུས་ཤིན་ཏུ་ཆེ་བས་མི་གཡོ་བའི་གཟུངས་དུང་ཕྱུར་མང་པོ་བཟླ་བར་མཛད་དེ། ཉིད་ཀྱི་ཞལ་ནས། དགེ་བའི་བཤེས་གཉེན་སྤྱན་སྔ་བས་ངའི་ཡི་གེ་བཅུ་པ་འདི། རང་ཡང་དུང་ཕྱུར་13་སོང་གསུང་བ་ལགས་པ་གདའ་སྟེ། ངས་ཀྱང་དེ་ཙམ་ཞིག་འགྲོ་བར་སྣང་གསུངས། གཞན་ཡང་ལུས་ངག་ཡིད་གསུམ་ཐ་མལ་དུ་སྡོད་མ་མྱོང་གསུངས། ཚོགས་ཆེ་ལྐོག་ཆེ་གང་མཛད་ཀྱང་། ཐུགས་གོ་ཆ་ཤིན་ཏུ་ཆེ། དང་པོ་ཚོགས་མི་སྡོད་པ་ཡིན། བསྡུས་ཀྱི་སྟེང་ལ་ཡན་པར་བཞག་པས་མི་འོང་གསུངས་ནས་བརྩོན་འགྲུས་ཆེན་པོ་མཛད་དོ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཤུགས་དྲག་པས་སེམས་ཅན་དམན་པ་སུ་འདྲ་ཞིག་ལ་ཡང་ཕན་ཐོགས་ནུས་པ་བྱུང་ན་དེ་ལ་ངེས་པར་ཕན་ཐོགས་མཛད། གྲོང་བའི་སྐྱེ་བོ་ཉམ་ཐག་དག་གིས་གདན་དྲངས་ཀྱང་དེ་ལ་ཕན་པར་འགྱུར་ན་ངེས་པར་འབྱོན་པར་མཛད་པས། གཞན་དག་གིས་གྲོང་ཆོག་སོགས་ལ་མི་གཤེགས་པའི་ཞུ་བ་ཕུལ་བ་ན། སེམས་ཅན་གྱི་དོན་སྒྲུབ་བཞིན་དུ་མི་བྱེད་ན། བྱང་ཆུབ་སེམས་དཔའི་བག་མེད་པའི་གནས་བྱ་བ་ཡིན་གསུངས་ནས། ཞི་བར་མ་གཤེགས་ཀྱི་བར་གྲོང་ཆོག་མཛད། 82་ཀྱི་བར་དུ་མོ་རང་མ་ཞུགས་ན་ཡང་ངེས་ཁར་བྱོན་ནས། སྐྱབས་འགྲོ་སེམས་བསྐྱེད་འབོགས་པར་མཛད། ང་ཆུང་ངུ་ནས་ཞེ་སྡང་ཆེར་སྐྱེས་མ་མྱོང་། གཞན་ལ་ཕན་སེམས་དེ་ངང་གིས་བྱུང་གསུང་ངོ་། དོན་འདི་ལ་དགོངས་ནས་རྗེ་ཐམས་ཅད་མཁྱེན་པས། ཐེག་མཆོག་ལམ་གྱི་རྗེས་འབྲང་རྗེ་སྒོམ་ཞབས་ཞེས་བསྔགས་སོ། ཐུབ་རབ་ཤིན་ཏུ་ཆེ་བས་ལམ་གྱི་རིམ་པའི་གནད་རྣམས་ལ་རིགས་པའི་རྣམ་གྲངས་མཐའ་ཡས་པས་དཔྱོད་པར་མཛད་དོ། བཤེས་གཉེན་བསྟེན་ཚུལ་གྱི་ཉམས་རྟོགས་བཅོས་མ་མིན་པ་འཁྲུངས་ཏེ། ལམ་སྟོན་པའི་དགེ་བའི་བཤེས་གཉེན་ལ་སངས་རྒྱས་ཀྱི་འདུ་ཤེས་མིན་པ་ཐ་མལ་པའི་འདུ་ཤེས་སྐྱེས་མ་མྱོང་གསུངས། ད་ལྟར་བཤེས་གཉེན་ལ་གུས་པ་བཅོས་མ་མིན་པ་འཁྲུངས་པས་སངས་རྒྱས་ཐམས་ཅད་མཆོད་པ་བས། བླ་མ་མཆོད་པ་བྱིན་རླབས་ཆེ་བར་གསུངས་པ་ཡང་དགེ་བཤེས་འདི་ལ་དངོས་སུ་བྱུང་སྟེ། བླ་མ་ལ་གསོལ་བ་བཏབ་པ་ན་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་ཏེ། ལྷག་པའི་ལྷ་མང་པོ་ཞལ་གཟིགས་པ་དང་། སྤྱན་དང་མངོན་ཤེས་སོགས་གོང་མའི་ཡོན་ཏན་མཐའ་ཡས་པ་ཐུགས་རྒྱུད་ལ་འཁྲུངས། བླ་མ་གོང་མའི་མན་ངག་ཚིག་གཅིག་ཀྱང་ཆུད་མ་ཟོས་པར་ཐུགས་ལ་བཟུང་ནས། སྲས་ཀྱི་ཐུ་བོ་སངས་རྒྱས་དབོན་ལ་སོགས་པ་སྐལ་ལྡན་མཐའ་ཡས་པ་ལ་གདམས་ངག་འདོམས་པར་མཛད་དོ། དགེ་སྦྱོར་ལ་བརྩོན་པ་ཤུགས་དྲག་པ་རྒྱུན་རིང་བ་མཛད་པས། ཏིང་ངེ་འཛིན་མཚན་ཉིད་ཚང་བ་ཤིང་རྟ་ཆེན་པོའི་གཞུང་ལས་ཇི་ལྟར་གསུངས་པ་ལྟར་ཐུགས་རྒྱུད་ལ་འཁྲུངས་ཏེ། ཏིང་ངེ་འཛིན་མཚན་ཉིད་བཞི་ལྡན་ཐུགས་རྒྱུད་ལ་འཁྲུངས་ནས། རིན་པོ་ཆེ་ལ་རྟོགས་པ་ཕུལ་བས། ཁྱེད་ལ་ལོ་60 70་ལོན་ཙ་ན། སྲས་པོ་ཐལ་མོ་སྦྱོར་བ་ལོང་ངེ་བ་གཅིག་ཡོང་བར་འདུག་གི། དེའི་དུས་སུ་འབུམ་པ་གཅིག་བརྩིགས་ཤིག། མ་བརྩིགས་ན་སྲས་ཆེན་པོ་ཧ་བ་ཡིན་ནོ་གསུངས། དགེ་བཤེས་རྟོགས་ཐོག་པའི་ཞལ་ནས། རིན་པོ་ཆེ་ནེ་ཟུར་བ་ལ་ནུབ་གཅིག་ལ་རྟོགས་པ་འབུལ་བ་བཞི་བྱུང་བ་ལ། ཏིང་ངེ་འཛིན་མཚན་ཉིད་བཞི་ལྡན་ཐུགས་རྒྱུད་ལ་འཁྲུངས་པ་གཅིག་བྱུང་བས། དེ་ཁོ་ན་ལ་དད་པར་བྱུང་སྟེ། ཞེས་རྩད་ཞིབ་བཙལ་ན་དགེ་བཤེས་རིན་ཆེན་སྒང་བ་དེ་ཡིན་པར་སྣང་གསུང་ངོ་། ཏིང་ངེ་འཛིན་གསལ་ཆ་ཤིན་ཏུ་ཆེ་བས་སངས་རྒྱས་དང་བྱང་སེམས་མང་པོའི་ཞལ་གཟིགས་ཏེ། ཡུམ་གྱི་པུས་མོ་ལ་བརྟེན་ནས་བྱ་ར་བྱེད་པའི་དུས་སུ་ལྷ་ཞིག་གི་ཞལ་མཐོང་། དེ་ཙ་ན་ངོས་མ་ཟིན་པ་ལ་ཞེས་རྒྱུད་སྡེ་མཐོང་བས། གཤིན་རྗེའི་ཞལ་ཡིན་པར་སྣང་གསུངས། ནེ་ཟུར་ན་བཞུགས་པའི་དུས་སུ་ཇོ་བོ་མི་གཡོ་བའི་ཞལ་གཟིགས། ནེ་ཟུར་བ་གཤེགས་ནས་དགུང་ལོ་29བ་ལ་ཡོན་བདག་ཀུན་གྱིས་གདན་དྲངས། དབྱར་གཅིག་ལྷ་མོར་བཞུགས། ལམ་རིམ་ཚར་གཅིག་གསུངས། དེ་ནས་རིན་ཆེན་སྒང་དུ་བྱོན་ནས་གཙུག་ལག་ཁང་རྙིང་མ་དང་། དགོན་པ་རིན་ཆེན་སྒང་། ས་མོ་ཕག་ལ་རྨང་བཏིང་། འདིར་བཞུགས་པའི་དུས་སུ། ལྷོ་ཕྱོགས་ཀྱི་རྒྱུད་འདིར་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཞལ་གཟིགས། ལྷོ་ནུབ་མཚམས་སུ་སངས་རྒྱས་སྨན་གྱི་བླའི་ཞལ་གཟིགས། ནུབ་ཕྱོགས་རྒྱ་མཚོའི་འགྲམ་ན་ཇོ་བོའི་ཐུགས་རྗེ་ཆེན་པོ་གངས་རི་ལྟ་བུའི་ཞལ་གཟིགས་པ་ཡིན་གསུངས། ཡང་ཁོང་རང་གི་སྐུ་ལུས་དཀྱིལ་འཁོར་གྱི་ལྷ་ཚོགས་སུ་གཟིགས་པ་དང་། ལུས་གཞལ་ཡས་ཁང་དུ་སོང་བའི་ནང་ན་རིགས་ལྔ་བཞུགས་པ་གཅིག་གཟིགས། ཡང་གཟིམ་ཆུང་མཆོད་ཁང་གི་ཀ་བའི་རྩ་དེར་ཇོ་བོའི་ཐུགས་རྗེ་ཆེན་པོ་དང་ཇོ་མོ་སྒྲོལ་མ་གཉིས་མཉམ་དུ་ཞལ་གཟིགས། ཇོ་མོ་ཕྱག་རྒྱལ་མ་ལ་དེའི་དུས་སུ་སྒྲུབ་ཐབས་དེ་ཡང་གསན། ཞེས་བྱ་ཡུལ་དུ་བྱོན་ནས། དགེ་བའི་བཤེས་གཉེན་བྱ་ཡུལ་བ་ལ་འདི་འདྲའི་སྣང་བ་གཅིག་གདའ་ཞུས་པས། ངོ་མཚར་ཆེ། ཐ་མལ་བར་མི་གདའ་གསུངས། བྱ་ཡུལ་བའི་ཞལ་ནས། ཇོ་བོ་རྗེ་སྒོམ་པ་ལ་དགོས་ཏེ། མི་འཆི་ན་ཡང་། འོ་ན་ཡང་། ཨམ་བུའི་དྲན་པ་གསོ་བ་ཙམ་ཞིག་གྱིས་གསུངས་ནས། ཇོ་མོ་ཕྱག་རྒྱལ་མའི་སྒྲུབ་ཐབས་ཚར་གཅིག་གསུངས་པས། སྔ་མ་ཇོ་མོས་དངོས་སུ་གསུངས་པ་དང་ཁྱད་མ་བྱུང་གསུངས། ཡང་དགེ་བཤེས་བྱ་ཡུལ་བའི་ཞལ་ནས། རབ་གནས་ལ་སོགས་པ་རྗེ་སྒོམ་པ་ཉིད་ཀྱིས་ཀྱང་ཁྱེར་ནས་འཆི་སྟེ། མཚན་ན་ངན་པའི་ཞབས་ཏོག་བགྱི་གསུངས་ནས། ཆོས་ཐམས་ཅད་མ་ཞུས་པར་གནང་། ཡང་དགེ་བཤེས་བྱ་ཡུལ་བའི་ཞལ་ནས། དགོན་པ་འདིར་བཞུགས་པ། དགོན་པ་འདིར་བཞུགས་ལ་ངས་ཞེ་རེ་གསོལ། ང་ལ་དྲིན་ཆེ་བ་ལགས་གསུངས། ཡོན་བདག་ཚོ་གཅིག་གིས་དགོན་པ་བརྩིགས་ཟིན་འགྲོ་དགོས་པར་འདུག་ཞུས་པས། འོ་ན་ངས་ཀྱང་རྗེ་སྒོམ་པའི་སྲུང་བ་བགྱི། རྗེ་སྒོམ་པས་ཀྱང་ང་ལ་དེ་བཞིན་མཛད་པར་ཞུ་གསུངས། ངས་དེ་ཙ་ན་དེ་བཞིན་དུ་བྱས་ན། རྒྱ་ནུབ་དགོན་གསུམ་གྱི་མིང་ཡང་མི་འོང་གསུངས། གཞན་ཡང་དམ་ཚིག་གསུམ་བཀོད་པའི་རྒྱལ་པོའི་ཞལ་གཟིགས། རྡོ་རྗེ་གདན་ཡིན་སྙམ་པ་གཅིག་ཏུ། བྱང་ཆུབ་ཆེན་པོའི་གཙོ་འཁོར་གསུམ་པ་དེ་ཞལ་གཟིགས། བྱ་ཡུལ་ན་བཞུགས་པའི་ཚེ་ཆོས་སྐྱོང་མ་ཏིའི་ཞལ་གཟིགས་གསུངས། ཡི་དམ་ལྷའི་བཟླས་བརྗོད་མཐར་ཕྱིན་པར་མཛད་པས་གཞན་ཕན་གྱི་ནུས་པ་ཁྱད་པར་ཅན་ཐོབ་སྟེ། རྟོགས་པ་ཚོད་འཛིན་འདིས་ལུང་ཐིགས་པ་མེད་པ་གཅིག་མཛད་པ་ལ། གཞན་ལ་ཕན་མ་ཐོགས་པ་ཡེ་མ་བྱུང་། སྐུ་ལུས་རྡོ་རྗེ་འདྲ་བའི་ཚེམས་རྙིང་བ་གཅིག་ཀྱང་མ་བྱུང་གསུངས། བྱིས་པའི་དུས་ན་ནད་ཡམས་ཆེན་པོ་ཞིག་བྱུང་བས་བྱིས་པ་མང་བོ་བཀུམ། རོ་ཐམས་ཅད་མཁར་རྒྱབ་ཏུ་བསྐྱལ། གཅུང་པོ་གཉིས་ཀྱང་ན་བས། ངས་ཁོ་གཉིས་གཡས་གཡོན་དུ་བཞག་སྟེ་གཙུག་ཏོར་བཏོན་པས་ནུབ་གཅིག་གི་རྨི་ལམ་ན། མཁར་རྒྱབ་ཏུ་ཕྱིན་པས། བྱ་མགོ་བརྙན་མི་འདྲ་བ་མང་བོ་ཐུབ་ཐུབ་འདུག། ཁྲོན་པ་གཅིག་གི་ཁ་ན་ཡང་བྱ་མང་བོ་ཐུབ་ཐུབ་འདུག་པས། ཁྲོན་པ་དེར་བལྟས་པས། ཁོང་གཉིས་པོ་དེ་ཤི་ལ་ཁད་པ་རེ་བྱས་འདུག་པས། ངས་ལག་པ་ནས་བཟུང་སྟེ་ཙར་ཙིར་བཏོན་པ་རྨིས། སང་ནངས་པར་ཁོང་གཉིས་པོ་སངས་དྲག་པ་གཅིག་བྱུང་སོང་། གཞན་སེམས་ཤེས་པའི་མངོན་པར་ཤེས་པའང་རླབས་ཆེ་བོ་མངའ་སྟེ། ཐུགས་སྲས་སངས་རྒྱས་དབོན་སྟོན་ཆེན་པོ་གཞོན་པའི་དུས་སུ། ཕྲེང་བ་འདི་བྱིན་ན་རུང་སྟེ་སྙམ་ཙ་ན། ཕྲེང་བ་དེ་ཕྱག་ཏུ་བསྣམས་ནས། དགོས་པ་མེད། འདི་ཀུན་འདྲ་བ་སྔོན་ཚད་ཆེ་བ་ཡིན་གསུངས། ཡང་དབོན་སྟོན་གྱི་ཞལ་ནས། དགེ་སྦྱོར་བྱེད་འདོད་མ་བྱུང་བའི་དུས་སུ། སྤྱན་སྔར་ཕྱིན་ཙ་ན། ཞལ་རས་ནག་ཐང་མཛད་ནས་དགོས་པ་མེད་གསུངས། ནང་གཅིག་དགེ་སྦྱོར་བྱེད་འདོད་ལྷན་སྐྱེས་བྱུང་བས་སྤྱན་སྔར་ཕྱིན་ཙ་ན། ད་ནང་ཅི་ཙིག་བྱུང་གསུངས། འདི་ཙིག་གདའ་ཞུས་པས། དེ་ངས་བྱིན་གྱིས་བརླབས་པ་ཡིན། ད་ང་དགོས། ཆོས་འདི་ཡང་དགོས། འདི་ཡང་དགོས་པ་ཡིན་གསུངས། དེ་དག་ནི་གཞན་གྱི་སེམས་ཤེས་པའི་ཡོན་ཏན་ནོ། རྫུ་འཕྲུལ་གྱི་ཡེ་ཤེས་པའི་ཡོན་ཏན་ནི། ཇོ་བཙུན་ཡེ་ཤེས་བླ་མས་ཆོས་ཞུ་སྙམ་ནས་གཟིམ་ཆུང་དུ་བྱོན་པས། སྒོ་ནང་ནས་བསྡམས་ནས་བཞུགས། དེར་ཐེམ་པ་ལ་ཉེ་ནས་བཞུགས་ཙ་ན། དགེ་བཤེས་ཆེན་པོ་ཕྱི་ངོས་ནས་བྱོན་བྱུང་གསུང་ངོ་། དེ་ལྟར་དགུང་ལོ་82ཀྱི་བར་དུ་དགོན་པ་རིན་ཆེན་སྒང་དུ་བཞུགས་ནས་ལམ་གྱི་རིམ་པ་འདིས་གདུལ་བྱ་མང་བོའི་དོན་མཛད་པ་ཡིན་ཏེ། རྩ་ཚིག་འདི་རྣམས་ཨ་ཏི་ཤས་དགོན་པ་བ་ལ་ཁྲིད་པ་དེ་ཀ་ཉིད་ཡིན། བཤད་པ་དང་ལུང་ཀུན་པོ་ཏོ་བ་ཆེན་པོའི་གཞི་ཆེ། རང་རེའི་ཡིག་ནས་མ་ཆོག་པར་གཞན་ལ་བརྟེན་ནས་བཤད་པ་ཚིག་ཁ་ཡར་རེ་བྱེད་དེ། ཚིག་མང་ཁ་ན་མེད། མདའ་གཞུང་བང་བ་གང་ཡང་གཏད་ས་འདིའི་རྩིས་གང་ལས་མེད་པ་ཡིན། ཨ་ཅག་ཐེག་པ་ཆེན་པོ་བའི་དབང་དུ་བྱས་ན་གཏད་ས་བློ་སྣ་གཞན་དོན་དུ་འགྱུར་བ་ལ་བྱའོ་གསུངས། ཡང་བླ་མ་ཞལ་བཞུགས་པའི་དུས་སུ་ཐེ་ཚོམ་དང་སྒྲོ་འདོགས་ཐམས་ཅད་ཆོད་པར་བྱས་ནས་ཞལ་མི་བཞུགས་པའི་དུས་སུ་དོན་ཐུབ་པར་བྱས་ཏེ་དགེ་སྦྱོར་བྱེད་དགོས་པ་ཡིན་གསུངས། གཞན་ཡང་བླ་མ་གོང་མ་དེ་སྐུ་ཡལ་ནས་བླ་མ་དེའི་གདམས་ངག་མི་ཉམས་ཤིང་འཕེལ་བའི་དགེ་བཤེས་དང་གྲོགས་པོ་ལ་བརྟེན་པ་གལ་ཆེ། རང་གི་བླ་མའི་མཛད་སྤྱོད་དང་མི་མཐུན་པའི་བླ་མ་གཉིས་པ་མི་བཙལ། བཙལ་ན་བླ་མ་སྔ་མའི་བྱིན་རླབས་དུང་གི་རྡུལ་ཞུ་བ་བཞིན་དུ་འགྲོ་གསུངས། ཡང་བླ་མ་ཞལ་མི་བཞུགས་པའི་དུས་སུ་དགེ་འདུན་ཆོས་དང་མཐུན་པའི་གྲོགས་ལ་བརྟེན་ནས་བླ་མའི་མན་ངག་གི་རྒྱབ་ཏུ་མདོ་སྡེ་བལྟས་ན་ཡང་མི་ཉམས་པ་ཡིན་གསུངས། ཡང་རང་གི་བླ་མ་འདས་ནས་དེའི་གདམས་ངག་དང་རྗེས་སུ་བསྟན་པ་ཉམས་སུ་ལེན་པའི་བླ་མ་ཕྱི་མ་གཅིག་ལ་བརྟེན་ན་ཡང་རང་མི་ཉམས་པ་ཡིན་བྱ་བ་ནན་ཏན་དང་བཅས་པ་གསུངས། ཡང་དབོན་སྟོན་ལ་གདན་འདྲེན་པ་གཉིས་བྱུང་གསུངས། དེའི་ནུབ་མོ་དབོན་སྟོན་གྱི་རྨི་ལམ་ན་ལྷའི་བུའི་མཆོད་པ་ཡིན་ཟེར་བ་མཚན་གཅིག་དང་མི་དཀར་པོ་གཙང་སང་བ་གཅིག་བྱུང་། དགེ་བཤེས་རྗེ་སྒོམ་ཆེན་པོ་ན་བཟའ་ཐང་རྐྱང་གཅིག་དང་དབུ་ཞྭ་ལྟད་མོ་དེ་གསོལ། ཕྱག་འཁར་དེ་བསྣམས་ནས་མི་དཀར་པོ་དེ་དང་གཉིས་བྱོན་ནས། དབོན་སྟོན་གྱི་དབུ་ངོས་སུ་ཕྱག་འཁར་དེ་བཙུགས་གདམས་ངག་ཁ་ཡར་ཞིག་གསུངས། མི་དཀར་པོ་དེ་དང་རྗེ་སྒོམ་ཆེན་པོ་གཉིས་ཤར་ལྷོ་མཚམས་ཀྱི་ནམ་མཁའ་ལ་གཤེགས་པ་གཅིག་རྨིས། དེ་ནས་ཚ་བ་ཐོན་རྗེས་ལ་ཞལ་ཆེམས་ཁ་ཡར་ཞིག་གསུངས་པ་ན། དབོན་སྟོན་སྐུ་ན་གཞོན་པས་མཆི་མ་མ་ཐུབ། དེ་མིན་ན་དེའི་ཚེ་གསུང་ཁ་ཡར་འོང་བ་འདུག་པ་ལ་གསུངས། གཞན་ཡང་རྟེན་བྱིན་རླབས་ཅན་འདི་དང་འདི་ཡོད། ཀ་བ་ལི་དང་བེའུ་ན་ཆེ་འདི་དང་འདི་ཡོད། མི་ལག་འགྲིམ་དུ་མ་གཞུག་ངལ་དུས་རྟག་ཏུ་གནང་། དམིགས་ཀྱི་དངོས་པོ་འདི་འོད་གཏམ་གྱི་རྣམ་པར་ཡོད་པ་ཡིན། ཁྱོད་ལ་ཡང་དེ་ལྟར་བྱུང་ན་ཆོས་བཤད་དང་རབ་གནས་དང་གཏོར་ཆེན་འདིའི་ལུང་ལ་སོགས་པ་རྣམས་ཀྱིས་གསུངས། ཁྱོད་རང་ཡང་ཆོས་དང་མཐུན་པར་གྱིས་ལ། སྡེ་དགོན་འདི་གཉིས་ཆོས་དང་མཐུན་པར་བྱུང་ན་སྐྱོང་། མ་མཐུན་ན་ཞོག་གསུང་བའི་ཞལ་སྟབས་བདེ་བར་བྱུང་། དེ་ནས་དགུང་ལོ་82པ་ལྕགས་མོ་ཡོས་ཀྱི་29ལ་རིན་ཆེན་སྒང་དུ་མྱ་ངན་ལས་འདའ་བའི་མཛད་པ་བསྟན་ཏེ། སྐྱིད་གྲོང་ལམ་གྱིས་མཛད་ནས་ཕྱག་ས་གནོན་མཉམ་བཞག་མཛད། དབུའི་སྟེང་ན་ཡར་རླངས་པ་བུམ་པའི་ཁ་ཚང་འདྲ་བ་གཅིག་བྱུང་། འུ་ཅག་སྣང་བ་མ་དག་པས་དེ་ལས་མ་མཐོང་། གཞན་དུ་ན་འོད་དུ་ཡོང་བ་ཡིན་གསུངས། དེ་ནས་གདུལ་བྱ་རྣམས་ཀྱིས་སྐུ་གདུང་ལ་མཆོད་པ་དང་སྨོན་ལམ་རྒྱ་ཆེན་པོ་མཛད་དོ། བདག་ཉིད་ཆེན་པོ་འདི་ལ་སློབ་མ་800ཙམ་ཚོགས་པའི་ནང་ནས་སློབ་མ་ཆེ་བ་ནི་ཐུགས་ཀྱི་སྲས་འགྲོ་མགོན་སངས་རྒྱས་དབོན་སྟོན་ཡིན་ལ། གཞན་ཡང་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་དུ་བྱོན་ནོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས་དགེ་བའི་བཤེས་གཉེན་རྗེ་སྒོམ་པ་ཆེན་པོ་ལ་གསོལ་བ་འདེབས་ཤིང་། བཤེས་གཉེན་ཆེན་པོ་འདིའི་རྣམ་ཐར་ལྟར་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱོང་ནས་མྱོང་བ་བཅོས་མིན་ཐོབ་པར་བྱ་ཞིང་། ཐ་ན་སྨོན་ལམ་གྱི་ཡུལ་དུ་བྱས་ཏེ་ཡང་བློ་སྦྱོང་བར་བྱའོ།